ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་སྔ་ཕྱི་ལོ་1959ཟླ་བ་3པའི་ཚེས་12ཉིན། བོད་ཀྱི་དཔའ་མོ་ཀུན་བདེ་གླིང་ཀུན་བཟང་ལགས་ཀྱིས་དབུ་ཁྲིད་པའི་དཔའ་མོ་མང་དག་ཅིག་གིས་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་སླད་དུ། དཔའ་ངར་ཞུམ་པ་མེད་པར་རྒྱ་གཞུང་གི་དྲག་པོའི་སྲིད་བྱུས་ལ་གྱེན་ལངས་གནང་སྟེ། རང་སྲོག་བློས་བཏང་གནང་བའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་རྗེས་དྲན་གྱི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་དུས་ཚིགས་འདི་དང་བསྟུན། ད་ལྟའི་ཆར་ཨ་རིའི་གནས་བཞུགས་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་དང་། བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་སྒྲོལ་མ་གླིང་དུ་དགེ་བཤེས་མའི་སློབ་གཉེར་གནང་བཞིན་པ་ཆབ་སྲིད་བཙོན་ཟུར་བློ་བཟང་ཆོས་ལྡན་ལགས། ཨོ་སི་ཁྲུ་ལི་ཡ་ལ་གནས་བཞུགས་ཆབ་སྲིད་བཙོན་ཟུར་གྱི་བུ་མོ་ཤེས་རབ་མཚོ་མོ་ལགས་བཅས་རྣམ་པ་གསུམ་དང་ལྷན་དུ། དེ་སྔའི་བོད་ཀྱི་བུད་མེད་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་ཀྱི་རྩ་དོན་སླད་དུ་སྐུ་ལས་བསྐྱོན་སྟངས་དང་། ད་ལྟའི་གནས་སྟངས་སོགས་དང་འབྲེལ་ནས་གླེང་མོལ་གྱི་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས་ཀྱིས་བོད་མིའི་ཆེད་དུ། ཁྲག་དང་མཆི་མས་མཆོད་པ་མཆོད་པའི་ཐུགས་ཁུར་མཛོད། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས་ཀྱིས་བདག་གི་ཏིང་འཛིན་དགོངས། ད་ང་ད་ལྟ་སྐྱེས་ས་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བྱས། དེ་ནས་ད་ཆུང་ཆུང་སྐབས་ལ་ཡང་ནི་ཞིག་ད་དགོན་པ་ལ་ཨ་ནེ་ཕྱེད་ཀ་བསྐྱལ་གནང་བ་རེད། ལོ་12སྐབས་ལ་ཨ་ནེ་ཕྱེད་ཀ་ཕྱིན་པ་རེད། ད་ཡིན་ནའི་ད་བོད་ནང་ལ་ཨ་ནེ་བྱས་པའི་གནས་སྐབས་རིང་ལ་ཡིན་ནའི་ད་ཅིག་དགོན་པའི་ནང་ལོགས་ལ་ཅིག་དགོན་པ་ཁུག་ཀྱོག་ཅིག་ལ་ཡིན་ནའི་རྒྱ་མིས་ད་ཅིག་བཙན་གནོན་དང་དེ་འདྲའི་གི་གཉའ་གནོན་འོག་ལ་ཨ་ནི་ཅིག་ད་སློབ་སྦྱོང་བྱེད་ཡ་གོ་སྐབས་མུ་མཐུད་ནས་གང་ཡང་རག་ཡོད་མ་རེད། དེ་ནས་ལོ་13སྐབས་ལ་ཨ་ནི་བཙོན་ཁང་ལ་ཚུད། ཨ་ནི་ད་རིམ་པས་ད་ལས་འགུལ་རྐྱེན་པས་ཨ་ནི་ལོ་ཚད་སྤར་བྱས་ཨ་ནི་བཙོན་ཁང་ནང་ལོགས་ལ་ལོ་ངོ་23གི་ལོ་ཚད་བཟོས། ད་སྔ་ཕྱི་བཙོན་ཁང་ཐེངས་མ་གཉིས་ཚུད་པ་རེད། ལོ་13སྐབས་ལ་གཅིག་ཨ་ནི་ལོ་15སྐབས་ལ་གཅིག་ཚུད་བྱས། ཨ་ནི་ད་རྗེས་ལ་ད་གང་ཅི་ལོ་རིམ་པས་ལོ་23བཟོས་པའི་རྗེས་ལ་ཨ་ནི་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་བྱས་ཨ་ནི་མི་ལོ་11བཙོན་ཁང་བསྡད་པའི་རྗེས་ལ་གློད་གྲོལ་ཐོབ། ཨ་ནི་སྨན་བཅོས་མིང་ཐོག་ནས་ད་ཨ་རི་ལ་ཡོད་བཞིན་པ་ཡིན། ང་རང་ད་བཙོན་ཁང་ལ་ཡར་འགྲོ་ཡ་དེ་ཨ་ནི་1989ནང་ལ་ཨ་ནི་དུ་བཙོན་ཁང་ལ་དུ་འགྲོ་མགྱོགས་ཅིག་རེད། ཨ་ནི་བཙོན་ཁང་འགྲོ་ཡ་དེ་ག་རེ་ཡིན་ཟེར་ན་ད་ང་ཚོ་དགོན་པ་ལ་ཉིན་གཅིག་ད་ཚོགས་ཚོགས་དུ་བསྡད་པའི་སྐབས་ལ་ཨ་ནི་དུ་བ་ལ་བུ་གི་དུ་བ་སྐུ་ཞབས་དུ་ཕེབས་བྱས་ཨ་ནི་དེ་འདྲའི་ད་ལས་འགུལ་དུ་སྤེལ་གྱི་ཡོད་རེད་ཟེར་བྱས་དེ་འདྲའི་ང་ར་དུ་ང་ཚོ་ཨ་ནི་ཁ་ཤས་ཕར་ཚུར་སྐད་བཤད་བྱས་འདྲས་གོ་ཐོས་བྱུང་ཟེར་བ། དེ་འདྲ་ཡིན་དུས་ཙ་ནས་ཨ་ནི་སོ་སོའི་ད་ང་རང་གི་སེམས་ནང་ལ་ཨ་ནི་འདྲས་བསམ། ད་དེ་ནས་དངོས་འབྲེལ་ལས་འགུལ་དེ་ནང་ལ་དངོས་འབྲེལ་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་དངོས་འབྲེལ་སོ་སོའི་ད་རྒྱལ་ཁབ་དང་མི་རིགས་ཨ་ནི་ད་ལྟ་བར་དུ་ད་ག་གེ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་མིའི་ལུང་པ་བཞུགས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ང་རང་ཚོས་ད་འདུག་སེ་དེ་ནི་གོ་བ་ཡོང་གི་རེད་བསམ་བྱས་ཨ་ནི་འདུག་སེ་སྐད་འབོད་ལ་འདུག་སེ་འཛུལ་ཞུགས་བྱས་ཡིན། ད་བོད་ལ་བསྡད་དུས་ད་ཆུང་ཆུང་ཡིན་དུས་ཨ་ནི་ཆབ་སྲིད་སྐོར་ལ་ནང་ནས་ཤེས་ཀྱི་མ་རེད། ཨ་ནི་ཁ་ཁའི་འགོ་ཚུགས་མེད། པཱ་ལགས་བོད་ལ་མེད་པ་རྒྱ་གར་ལ་ཡོད་པ་དང་ནང་ནས་ཡོང་གི་མེད་པ་དེ་འདྲ་མེད་ད་ཧ་གོ་གི་མེད་ར། ཨ་ནི་ཕྱིས་སུ་སོ་སོ་རྒྱ་གར་ལ་ཚུར་སླེབས་དུས་ཨ་ནི་པཱ་ལགས་དང་པོ་ཐུག་ཨ་ནི་དེ་རྗེས་ནས་ད་རྒྱ་གར་ལ་སླེབས་ཚར་ཞོག་བོད་ཀྱི་གནས་སྟངས་མང་པོ་ཞིག་ཧ་གོ་འདུག་ཨ་ནི་ང་ཚོ་བོད་རྒྱ་མིས་ཟིན་མེད་པ་དང་དེ་ཚོ་ཚང་མ་ཧ་གོ། ཨ་ནི་པ་ཕའི་ལས་ཀ་དེ་འདྲའི་ཁ་རོག་ད། སོ་སོ་རང་ཉིད་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་དེ་འདྲའི་བྱེད་པ་ང་ཚོ་གོ་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་ཡིན་ན་སྤོབས་པ་རོ་ཆེན་པོ་ཞིག་བྱུང་། ང་ཚོ་དང་པོ་ཡོང་དུས་ཙ་ནས་མི་30ལྷག་ཙམ་ཞིག་འདུག་ཨ་ནི་ང་ཚོ་ནོར་བུ་གླིང་ག་ལ་ཡ་ད་དུ་སྐད་འབོད་བྱས་འདྲས་བྱེད་དུས་ཙ་ནས་ཨ་ནི་ད་མི་གང་ཚོ་ལ་ཆུ་ཚོད་1ཙམ་ཞིག་ང་ཚོ་ཕར་ཚུར་ད་དུ་ཞོ་སྟོན་བྱས་ལྷ་མོ་འཁྲབ་བསྡད་ཤག་ཨ་ནི་དུ་བ་ད་སྡིངས་ཆའི་སྒང་ལ་སྐོར་ར་རྒྱུག་ཨ་ནི་ང་ཚོ་སྐད་འབོད་རྒྱུག་འདུག་སེ་བྱས་ཆུ་ཚོད་ཕྱེད་ཀ་ཙམ་ཅིག་ང་ཚོ་འདུག་སེ་སྐད་འབོད་རྒྱག་རག་སོང་ར། ཨ་ནི་དེ་ནས་རྗེས་ལ་ཨ་ནི་དེ་ནས་པུ་ལི་སི་དེ་ཚོ་སླེབས་བྱས་ཨ་ནི་ང་ཚོ་འདུག་སེ་ཡ་དེ་ཉིན་ཀ་ཨ་ནི་འཇུ་བཟུང་བྱས་སོང་། ཨ་ནི་ང་ཚོ་མི་དགུ་ད་འདུག་སེ་བཙོན་ཁང་ལ་ཡ་བཙུད། ཨ་ནི་དེ་ནས་གཞན་དག་དེ་གས་ཨ་ནི་སོ་སོ་སོ་ད་ཕར་ཚུར་མི་མང་གིས་ཕར་ཚུར་དུ་བ་བས་ཨ་ནི་སོ་སོ་དུ་བྲོས་ནས་ཐར་ཤག་ད་ང་ཚོ་དེ་དུས་ད་ང་གུར་གུམ་པའི་རེད་པ། ང་ཚོ་མི་སྣ་ཁ་ཤས་ཅིག་ད་འདི་སྐད་ཆ་བྱུང་བྱས་ཨ་ནི་དེ་དུས་ད་བོད་ཀྱི་འདི་འཁེལ་གྱི་ཡོད་རེད། ཞོ་སྟོན་གྱི་ཉིན་མོ་འདི་འཁེལ་གྱི་ཡོད་རེད། དབྱར་ཁ་ཞོ་སྟོན་བཏང་ཡག་གི་ཉིན་མོ་ཅིག་འབྲས་སྤུངས་ཞོ་སྟོན་བྱས་སང་ཉིན་ད་ནོར་བུ་གླིང་གའི་ཞོ་སྟོན་འདི་འཁེལ་གྱི་ཡོད་རེད་པ། འདི་ཡིན་དུས་ཙམ་པ་ད་ང་ཚོ་ཨ་ནི་ཟླ་ཉིན་ལོ་ལ་ཡ་ཨ་ནི་ཆོས་ལགས་ཁ་ཤས་ཅིག་གིས་ནོར་བུ་གླིང་གའི་ཞོ་སྟོན་ལ་སྐད་འབོད་གནང་པ་འདི་ད་ང་ཚོས་ད་ལས་འགུལ་འདི་ཁོ་ཚོའི་དྲན་གསོ་དང་མ་བཟོ་ནས་འདི་མཉམ་དུ་བྱས་ནས་ནི་ང་ཚོ་ཨ་ནི་སང་ཉིན་ཞོ་སྟོན་ལ་སྐད་འབོད་བྱེད་ཡག་གི་དེ་འདྲའི་སྐད་ཆ་བྱུང་བ་རེད། འདི་འདྲའི་སྐད་ཆ་བྱུང་བྱས་ན་ང་ཚོ་ད་སང་ཉིན་ད་མི་སྣ་ལྔ་ ཨ་ནི་མ་གི་ནོར་བུ་གླིང་ག་ནང་འཛོམས་བྱས་ཨ་ནི་སྐད་འབོད་བྱས་པ་རེད། ད་དེའི་སྐབས་ལ་ད་དེའི་མཉམ་དུ་ལ་ད་མཐུན་འགྱུར་གནང་མཁན་གྱི་ང་ཚོ་བཙོན་ལ་སྔོན་ལ་མ་ཚུད་ནས་ལས་ད་གང་ཅིའི་མཐུན་འགྱུར་ད་དེ་འདྲའི་སྐོར་ལ་ད་མང་པོ་ཡོད་རེད། ད་ཡིན་ནའི་དེ་ཚོ་མཚན་འབོད་མ་དགོས་བྱས་བོད་ལ་ཡོད་ཙང་འོ་དེ་འདྲའི་རེད། དེ་འདྲའི་བྱས་ནས་ན་ང་ཚོ་ད་སང་ཉིན་དེ་ལ་ཨ་ནི་ད་བརྒྱུད་རིམ་མང་པོ་ཅིག་བརྒྱུད་བྱས་ནོར་བུ་གླིང་གའི་ནང་ལ་འབྱོར་རེད། ནོར་བུ་གླིང་གའི་ནང་འབྱོར་དུས་ཨ་ནི་མ་གིར་སླེབས་དུས་ད་ཡང་མི་ཆུང་རི་ནས་ཡིན་པ། ད་དངོས་གནས་བྱས་ན་མིའུ་ཆུང་རི། ད་ང་ཚོ་ཁ་ཁ་ལ་མི་ཆུང་རི་གསུང་གི་འདུག་ཨ། མི་ཆུང་རི་གི་ཆོས་ལགས་གུ་རུ་ཞིག་འདུག་ཨ་ནི་དེ་དུས་ད་འདི་བྱས་ཨ་ནི་དེ་ནས་སྐུ་ཞབས་ལགས་ཅིག་གཉིས་བྱས། འོ་དེ་འདྲ་ཞིག་བྱས་ད་ང་ཚོ་མི་འདི་གུ་རུ་བྱས་ཨ་ནི་མ་གིར་ནོར་བུ་གླིང་གའི་ནང་ལ་ད་རུག་རུག་བྱས་ནས་འཛོམས་ཡ་ད་ཡོད་མ་རེད། ཕར་ཚུར་ཞིག་བྱས་གཉིས་གསུམ་བྱས་འདི་འཛོམས་པ་མ་གཏོགས་གཞན། ད་བོད་ནང་ལོགས་སྔོན་མ་ནས་ཅིག་རང་དབང་མེད་ཙང་མི་འཛོམས་འཛོམས་བྱས་ཚང་མ་ལོག་ལ་རྒྱ་མི་ཡོང་བྱས་ད་ཟིན་འགྲོ་གི་ཡོད་རེད་པ། དེ་འདྲ་སོང་ཙང་ཕར་ཚུར་ཞིག་ད་གང་བྱས་འོ་འདུག་སེ་ང་ཚོས་སྐད་འབོད་བྱས་པ་རེད། ནོར་བུ་གླིང་གའི་ནང་ལོགས་ལ། ད་ང་ཚོའི་དམིགས་ཡུལ་བྱས་ན་ལྷ་མོ་འཁྲབ་སའི་སྡིངས་ཆའི་དཀྱིལ་ལ་འཛུལ་བྱས་སྐད་འབོད་བྱེད་ཡག་གི་འཆར་གཞི་བྱས་པ་ཡིན་ནའི་ད་དེ་འདྲའི་འཛུལ་ཐུབ་ཡག་ཁོ་རང་མི་འདུག་ལ། མི་ཚང་མ་རུག་རུག་བྱས་སྒུག་ཐུབ་ཡག་གི་དུས་ཚོད་མི་འདུག་ག་ས་ག་ལ་ཉེན་རྟོག་བཀྲམ་བཞག་འདུག་ཨ་ནི་དོགས་པ་བྱེད་ཀྱི་འདུག་ད་ཚུར་ཚུར་ཉེན་རྟོག་བཅར་ཡོང་དུས་ད་ང་ཚོ་སྒུག་ཡག་མི་འདུག་ང་ཚོ་ལས་འགུལ་མ་སྤེལ་གོང་ནས་ང་ཚོ་ཟིན་འགྲོ་ས་རེད་ཟེར་བྱས་ནས་ང་ཚོ་ལས་འགུལ་འགོ་འཛུགས་ཞུས་པ་རེད། དེ་ཡིན་དུས་ད་དེ་དུས་སྐད་དང་པོ་རྒྱབ་མཁན་དེ་ཡང་ད་ཕྱི་ལོགས་ལ་ཡོད་ཙང་ངས་མཚན་དེ་བོས་ནས་སྐྱོན་མི་འདུག་ཆོས་སྒྲོན་ལགས་ཞུ་མཁན་ཅིག་ཡོད་རེད། མི་ཆུང་རི་ཆོས་ལགས་བྱས་ན་ཁོ་རང་གིས་སྔོན་ལ་ནི་བོད་རང་བཙན་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས་རྫོང་ཁ་རྐྱང་ཅིག་སྐད་འབོད་གནང་། ང་ཚོས་དེའི་རྗེས་ཟློས་བྱས་ནས་ཨ་ནི་སྐད་འབོད་བྱས་པ་རེད། ད་ང་ཚོ་ཚིག་གཅིག་གཉིས་ཅིག་ལས་སྐད་རྒྱབ་ཡ་ཟེར་གང་ཡང་མི་འདུག་ལམ་སང་ཉེན་རྟོག་པ་ཡོང་བྱས་ང་ཚོ་ཟིན་སོང་། ཨ་ནི་ད་བསྡོམས་པས་ད་ང་ཚོ་མི་འདུག་མང་པོ་ཅིག་ནང་ནས་ཨ་ནི་ང་ཚོ་མི་འདུག་13་ཨ་ནི་ཡི་གེ་འདུག་ཟིན་བྱས་ཨ་ནི་བཙོན་ཁང་སླེབས་རེད། ཐོག་མ་དེ་ལ་ང་ཚོ་དེ་དགུ་རྫི་བཙོན་ཁང་ཟེར་དེ་སྐྱེལ་སོང་། ཨ་ནི་དེ་ལ་སྐྱེལ་བྱས་ད་ཡི་གེ་ང་ཚོ་ད་མི་འདུག་13་ཡི་གེ་ཟིན་བྱས་ད་གང་བྱས་ཟིན་ནས་བྱས་ད་ཟླ་བ་གཅིག་མ་ཟིན་ཙམ་རིང་ག་ལ་ད་གང་བྱས་ཟླ་བ་གཅིག་ཡན་ཙམ་ལ་ཨ་ནི་ཧ་ལམ་རབ་ཅིག་ད་ཉི་མ་རྟག་པར་ཅིག་ང་ཚོ་ཉེས་རྡུང་ཞེ་པོ་བཏང་སོང་། ད་ལག་ཆ་འདྲ་མ་འདྲ་མཚོན་ཆ་འདྲ་མ་འདྲ་བེད་སྤྱོད་བཏང་བྱས་ཉེས་རྡུང་བཏང་། ད་དེའི་སྐབས་ལ་དངོས་གནས་ཉེས་རྡུང་ཟས་བྱས་ནད་པ་མ་ཆགས་པའི་མི་ཧ་ལམ་མི་འདུག་འོ་དེ་འདྲ་ཟེར་བྱས་ནི་ཉེས་རྡུང་བཏང་སོང་། ཨ་ནི་དེའི་སྐབས་ལ་ད་ང་ལོ་ཆུང་ཆུང་སོང་ཙང་ང་དང་མི་ཆུང་རི་ནས་ཡིན་པའི་རྒྱལ་མཚན་ཆོས་སྒྲོན་ལགས་ང་གཉིས་ལོ་ཆུང་ཤོས་རེད། ཁོ་རང་ལོ་15་བྱས་ང་ལོ་13་བྱས། དེ་དུས་ང་གཉིས་གཉིས་ད་ལོ་ཚད་བཟོས་ཡོད་མ་རེད། ད་ཆོས་སྒྲོན་ལགས་ལོ་2་བཟོས་བྱས་ལོ་10་ཟེར་གྱི་འདུག་ཨང་། ད་ངལ་རྩོལ་བསྒྱུར་བཀོད་ཀྱི་ནང་ལོ་2་བཟོས་པ་རེད། ང་ལ་ད་ལོ་ཚད་ཀྱི་འཆར་གཞི་མེད་པ་བྱས་བྱས་འདུག་བཞག་བཞག་པ་རེད། ཨ་ནི་དེ་མིན་ང་ཚོའི་ད་རོགས་པ་ཚང་མ་ལོ་མི་འདུག་11་ཨ་ནི་ལོ་ཚད་ད་ལོ་མཐོ་ཤོས་ལོ་7་ནས་ཨ་ནི་དམའ་ཤོས་3་བར་དུ་ལ་མར་བཟོས་བྱས་ཨ་ནི་གྲྭ་བཞི་བཙོན་ཁང་ལ་འདུག་སེ་བསྐྱལ་བ་རེད། ད་སྤྱིར་བཏང་ང་ཚོ་ད་ལོ་ལྟར་རེ་བཞིན་ད་ང་ཚོ་དེ་གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་ཨ་ནི་བུད་མེད་སྒེར་ལངས་ད་ང་ཚོ་དེ་སྲུང་བརྩི་ཞུ་དེ་བྱས་ཙང་དེ་འདྲ་སོང་ཙང་ང་ཚོ་བུད་མེད་སྒེར་ལངས་ད་དངོས་གནས་དྲན་གསོ་ཞུ་དགོས་གཙོ་བོ་ག་རེ་ཞིག་དགོངས་ཀྱི་ཡོད་ན། རེད། ད་ང་ཚོ་བུད་མེད་སྒེར་ལངས་ལ་དམིགས་བསལ་དྲན་གསོ་ཞུ་དགོས་རེད་ཟེར་བྱས། ད་དེ་བྱས་དེ་ག་རེ་རེད་ཟེར་ན་ད་ང་ཚོ་ཅིག་ང་ཚོ་བུད་མེད་ཀྱི་ད་དེ་འདྲའི་ལས་འགུལ་དེ་ཆགས་ཡ་ད་བུད་མེད་སྒེར་ལངས་ཟེར་དེ་ཆགས་ཡ་དེ་ཅིག་ང་ཚོ་བོད་པའི་བུད་མེད་ཚོ་ལ་ཡ་ཨ་ནི་ཐོབ་ཐང་དེ་འདྲས་མི་འདུག་ང་ཚོའི་བོད་པའི་བུད་མེད་ལ་ཐོབ་ཐང་འདི་དང་འདི་དགོས་ཀྱི་འདུག་ཟེར་བྱས་དེ་འདྲས་ཀྱི་ལས་འགུལ་ཅིག་མ་ཡིན་པ་ལ་ད་བོད་རྒྱལ་ཁབ་ཀྱི་ཆེད་དུ་བུད་མེད་ཚོས་ཡིན་ནའི་ལས་ཨ་ནི་སོ་སོའི་མི་རིགས་ཀྱི་ཆེད་དུ་ད་ག་སོ་རེད། དམིགས་ཡུལ་ཅིག་བཅངས་ལས་འགུལ་ཅིག་སྤེལ་དེ་འདྲས་སོང་ཙང་ད་དེ་ག་སོ་རེད། ང་ཚོ་བུད་མེད་ཙམ་མ་ཟད་པའི་བུད་མེད་མི་རེ་ངོ་རེས་ཨ་ནི་ཅིག་ག་སོ་རེད། དུས་དྲན་ཞུ་དགོས་ཡ་གི་དོན་གནད་ཆེན་པོ་ཅིག་རེད་བསམ་པ་དྲན་གྱི་ཡོད། བུད་མེད་ཀྱི་སྒེར་ལངས་ཟེར་ཡ་དེ་ལས་ང་ཚོ་རྩམ་ཟན་ཡོད་དོ་ཅོག་གི་སེམས་ལ་བཞག་དགོས་ཡ་གི་དྲན་གསོ་བྱེད་དགོས་ཡ་གི་ཉིན་མོ་ཅིག་རེད་བསམ་པ་དྲན་གྱི་ཡོད། ཨ་ནི་ང་ཚོ་བཙན་བྱོལ་ད་ཕྱིས་སུ་ད་མི་བཙན་བྱོལ་ནང་ལོགས་ལ་ཨ་ནི་གནའ་སྔ་མོའི་ང་རང་ཚོ་བུད་མེད་ད་སྒེར་ལངས་ཀྱི་ལས་འགུལ་དེ་ཨ་ནི་རྒྱུན་འཛིན་གནང་བྱས་ཨ་བུད་མེད་ཀྱི་ཚོགས་པ་བཙུགས་གནང་བྱས་ཨ་ཁོ་རང་ཚོ་ཡིན་ནའི་ལས་འགུལ་སྤེལ་གནང་གི་ཡོད་པ་དེ་ཚང་མ་ལོག་དངོས་གནས་བོད་མི་རིགས་ཤིག་གི་དོན་དག་ལས་འགུལ་སྤེལ་གྱི་ཡོད་ཅེས་ངས་ཡིད་ཆེས་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ཕྱིས་སུ་ང་ཚོ་མཇལ་རྒྱུ་བྱུང་བ་རེད། ཨ་མ་ཨ་ཏི་ལགས་དང་ཨ་ནེ་པ་ཅན་ལགས་དང་འོ་ད་ཁོ་རང་ཚོའི་གྲས་ཀ་ད་དངོས་གནས་ཧ་ལས་པའི་དཔའ་མོ་ཆེན་པོ་རེད། བྱས་ཙང་ཨ་ནི་ང་ཚོས་ད་ནམ་ཡང་བརྗེད་མ་ཉན་པའི་དཔའ་མོ་གྲངས་ལས་འདས་པ་ཡོད་དུས་ཙམ་པ་ཨ་ནི་ད་ང་ཚོ་བུད་མེད་ཚོས་མ་ཚད་པའི་ད་ང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་དུས་དྲན་འདི་ཚོ་ག་ཚོད་རེད་ད་སེམས་ལ་བཞག་དགོས་ན་ཅིག་གལ་ཆེན་པོ་རེད་བསམ་པ་དྲན་གྱི་ཡོད། བོད་ཀྱི་གནས་སྟངས་འདི་ཛ་དྲག་པོ་ཅིག་ཨ་ནི་ང་ཚོས་ད་ཉིན་རེ་ངོ་རེ་དྲན་དགོས་ཡ་རོ་ཞེ་དྲག་ད་ཡིན་ཡང་ང་ཚོ་གསུམ་བཅུའི་དུས་དྲན་དང་བུད་མེད་སྒེར་ལངས་དེ་ཚོ་གལ་ཆེན་པོ་རེད། དེ་ལས་ད་ང་ཚོས་བོད་ནང་གི་གནས་སྟངས་འདི་ད་ཉི་མ་རྟག་པར་ད་ང་ཚོའི་སེམས་ལ་བཞག་དགོས་ཡ་ཅིག་རེད། འདི་སྒང་ལ་དམིགས་བསལ་གྱི་ཉི་མ་ཁྱད་པར་ཅན་དེ་འདྲ་ལ་ཨ་ནི་ང་ཚོ་གི་ད་སྔོན་མ་གི་དཔའ་བོ་དཔའ་མོ་དེ་ཚོ་གི་བྱེད་སྒོ་གི་བཀའ་དྲིན་རྗེས་དྲན་དྲན་ར་ཨ་ནི་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་སོ་སོའི་ངོས་ནས་མ་འོངས་པ་བོད་དོན་ཆེད་དུ་ག་རེ་བྱེད་ཀྱི་ཡིན་པས་དེ་འདྲའི་སྒང་ལ་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ཤེས་ལ་ཨ་མ་ལགས་ཡིན་པས་ད་བོད་ལ་ཕར་བཞུགས་ཚུར་ཕེབས་མ་ཐུབ་ཀྱི་གནས་སྟངས་ཅིག་ཆགས་ཡོད་རེད་པ། ད་རང་པཱ་ལགས་མ་དེ་ཚོ་ཕེབས་ཡོད་མ་རེད་པ། དེ་ག་འདྲའི་མཚམས་ད་སོ་སོའི་བསམ་བློ་བཏང་དེ་དམིགས་བསལ་ཡང་བུད་མེད་ཅིག་ཡིན་པའི་ཆ་ནས་ཡང་ཚོར་སྣང་ར་ཞིག་ག་རེ་ཡོང་གི་འདུག་ ད་ང་ཚོ་རྒྱ་གར་ལ་སློབ་གྲྭ་ལ་བསྡད་པའི་སྐབས་ལ་ཡིན་ན་ང་ཚོ་གནས་སྟངས་འདྲ་བོ་རུ་དཔེ་མང་པོ་ཡོད་ར། འདི་སྒང་ལ་ད་དུང་བོད་ནས་སླེབས་རྒྱུ་ཨ་ནི་ཕ་མ་སྤུན་ཀྱག་ཅེས་མེད་རྒྱུ་དེ་འདྲ་དཔེ་མང་པོ་ཡོད་ར། ང་ར་རུ་ཡིན་པ་ན་པཱ་ལགས་འགྲམ་ལ་ཡོད་ར། འོ་འདི་གི་ད་ག་དུས་ནས་ལ་ཨོ་ང་ད་ཁ་ལོར་སོ་སྡོད་ཆེ་ཡ་རུ་བྱེད་ཡིན་བསམ་གྱི་ཡོད། ད་ཕྱིའི་རྒྱལ་ཁབ་དེ་འདྲ་ཞིག་ལ་སླེབས་དུས་ཙམ་པ་གནས་སྟངས་དེ་ཚོ་ཤེས་དུས་མི་དེ་ཚོ་ཟླ་བ་ཁ་ཤས་སོ་སོའི་ཕ་མ་མཉམ་དུ་བསྡད་མ་ཐུབ་ནས་དཔེ་དཀའ་ངལ་ཆེན་པོ་འཕྲད་རྒྱུ་རུ་ཞིག་དང་། འོ་འདི་ནང་བཞིན་སོ་སོ་ཡིན་ནའི་ད་ཨ་མ་མཉམ་དུ་མ་ཐུག་ནང་མི་མཉམ་དུ་མ་ཐུག་ཐག་རྒྱུན་རིང་པོ་དེ་འདྲའི་འགྲོ་དུས་ཙམ་པ་ཨ་ནི་མི་ལོ་རྒྱུས་དེ་ཚོ་ཤེས་དུས་མི་གི་ཚུལ་གྱིས་ད་རྣམ་འགྱུར་སྟོན་རྒྱུ་དེ་གི་ཁྱད་པར་ཆེན་པོ་རུ་སོ་སོ་ཡིན་ནའི་ད་ཁ་ལོ་རེད། སེམས་པ་བློ་ཕམ་པོ་རུ་ཡོང་གི་འདུག་ད་ཡིན་ནའི་ལས་ཡང་བསམ་བློ་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་བཙན་བྱོལ་བ་རེད། དེ་ལས་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་ཅིག་ཨ་ནི་བོད་ནང་ལ་ལྷག་བསྡད་ན་ད་ལྟ་གི་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཚོ་ཁག་པོ་ཞེ་དྲག་ཡོད་མ་རེད། ད་བོད་ནས་རྒྱ་གར་ལ་བྲོས། རྒྱ་གར་ལ་འགྲོ། རྒྱ་གར་ནས་སློབ་སྦྱོང་བྱེད་གོ་སྐབས་རག་ཨ་ནི་ད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། འདི་ནི་བོད་གཞུང་བཀའ་དྲིན། དམིགས་བསལ་ང་རང་སྒེར་གཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་པཱ་ལགས་ཀྱི་ཆབ་སྲིད་ཀྱི་ལས་ཀ་ལས་པའི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཡོང་ཡ་རག་པ་ནང་བཞིན་ཨ་ནི་སོ་སོ་གི་སློབ་སྦྱོང་གི་གོ་སྐབས་ཟིན་པ་ནང་བཞིན་པཱ་ལགས་ཀྱི་ངོས་ནས་100%ཀྱི་རྒྱབ་སྐྱོར་བྱས་བྱས་ཨ་ནི་སློབ་སྦྱོང་གི་གོ་སྐབས་གང་ལ་གང་འཚམ་རག་ད་ད་ལྟ་ཡིན་ནའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་གི་གོ་སྐབས་དེ་འདྲ་རག་ཡ་དེ་ལ་ཨ་ནི་དངོས་གནས་སེམས་པ་སོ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 ་ད་བློ་ཚིམ་པ་རོ་ཞིག་རེད། Stop killing! In Tibet! Stop genocide! In Tibet! Stop genocide! In Tibet! Stop genocide! We want ང་ཚོ་བོད་ལ་རང་དབང་དགོས། སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་ཨ་ནི་སོ་སོ་བོད་ལ་བསྡད་དུས་ནས་ད་སོ་སོ་གི་གང་ཐུབ་ཅིག་བྱེད་རྒྱུ་རག་སྟེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སོ་སོའི་ངོས་ནས་ཞབས་ཕྱི་ཞུ་ཡ་རག་སྟེ་སོ་སོའི་བསོད་ནམས་རེད་བསམ་གྱི་ཡོད་རེད་བ། སོ་སོས་དཀའ་ལས་ཅིག་བརྒྱབ་ཡིན་ན་དཀའ་ལས་དེ་དཔའ་སྐད་སྐོར་འབྲས་བུ་ཅིག་ཡོད་རེད་བ། ཨ་ནི་དེ་འདྲས་ཡོད་དུས་ཙི་ནས་དོན་སྙིང་ལྡན་པ་རེད་བསམ་གྱི་ཡོད། ཨ་ནི་སོ་སོས་ག་ཚོད་རེད་ད། བོད་སྤྱི་པའི་དོན་དག་ལས་ཀ་ཅིག་བྱས་པ་ཡིན་ན་དཀའ་ལས་ཅིག་ཁག་པ་ཡིན་ནའི་ལས། བོད་སྤྱི་པའི་དོན་དག་རེད་བ། དེ་བྱེད་དེ་ཅིག་དཀའ་ལས་ཁག་ཡོད་དུ་ཡོད་བསམ་བྱས་སོ་སོས་གདོང་ལེན་རབ་བྱས་པ་ཡིན་ན་ནི་དགེ་རྒན་དེ་འདྲས་མི་འདུག་ཨ་ནི་ཅིག་སོ་སོའི་ལས་ཀ་བྱས་པ་དེ་ཨ་ནི་འགྲིག་ཤག་བསམ་བསམ་རབ་བྱུང་མི་ཤོད་ཨ་ནི་འགྲིག་མི་འདུག་བསམ་བྱས་སོ་སོ་འགྱོད་སེམས་སྐྱེ་ཡ་རབ་ད་དེ་འདྲས་དགེ་རྒན་མི་འདུག་རེད་བ། ཨ་ནི་སོ་སོ་བོད་ལ་བསྡད་དུས་ད་སྤྱི་པའི་དོན་དག་ལ་ཧུར་ཐག་འབད་ཐག་བྱས་ཡིན། རྒྱ་གར་ནང་ཡོང་པ་ཡིན་ནའི་ལས་སྣེ་བཅས་ཚུགས་ཐུབ་པ་ལས་འགུལ་ག་ཚོད་ག་ལ་འཛུལ་ཞུགས་བྱས་འདྲས་བྱས་ཨ་ནི་སོ་སོའི་ངོས་ནས་གང་ཐུབ་དེ་ཧུར་ཐག་འབད་ཐག་ཨ་ནི་བྱས་བྱེད་ཀྱི་ཡོད་ལ་ཨ་ནི་ད་དུང་ལས་བྱས་བསམ་གྱི་ཡོད། བྱས་བསམ་བྱས་ཨ་ནི་བསྡད་ཀྱི་ཡོད། ཤེས་རབ་ལགས་ཡིན་པས་ད་ད་ལྟ་པཱ་ལགས་ད་བོད་མི་རིགས་དང་བསྟན་པ་ཆབ་སྲིད་ཆེད་དུ་ཡོད་དུས་ཟེར་ད་རྒྱ་མི་ལ་ངོ་རྒོལ་གནང་བཞིན་འདུག་ཟེར་ད་རྒྱ་མིས་འཛིན་བཟུང་བྱས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་རང་ངོས་ནས་ད་ད་ལྟ་པཱ་ལགས་སྔོན་མ་ད་བློས་བཏང་གནང་བ་དེ་ཡིན་པ་རྗེས་དྲན་ཅིག་བྱས་པ་ཡིན་ན་རང་ངོས་ནས་དེ་ད་བློས་བཏང་གནང་བ་དེ་དོན་སྙིང་ལྡན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཡིན་དེ་ཡིན། ད་དུས་ཁ་ཐུག་བསམ་བློ་བཏང་དུས་ཙམ་པ་ད་བོད་ཀྱི་ཆེད་དུ་དེ་འདྲ་བྱས། སོ་སོའི་ཕ་མ་མཉམ་དུ་ཁ་བྲལ། སོ་སོའི་སྤུ་གུ་མཉམ་དུ་ཁ་བྲལ། དེ་འདྲས་བོད་ལ་ལོག་ཡ་མ་རག་དེ་འདྲས་བྱས་རྗེས་ད་བློ་ཕམ་དགོས་ཡ་རོ་ཅིག་རེད། དེ་ལས་བསམ་བློ་རྒྱ་ཆེན་པོ་ཞིག་བཏང་པ་ཡིན་ན་ལ་ད་ང་རང་ཚོའི་རྒྱལ་ཁབ་དེ་མི་གི་ཧམ་སེམས་བྱས་ནས་རྒྱ་མི་གི་ཟིན་རེད། ཨ་ནི་འདི་སྤྱི་སེམས་འདི་གཙོ་བོ་ལ་བཞག་རྗེས་སོ་སོའི་རྒྱལ་ཁབ་ཆེད་དུ་ལ་ཨ་ནི་ངའི་པཱ་ལགས་གཅིག་པོ་ཞིག་མ་རེད། ད་ང་ཚོ་ཆབ་སྲིད་སྒང་ལ་ལས་ཀ་བྱེད་ནས་ད་སྤྱི་པའི་ཐོག་ལ་ལས་ཀ་བྱེད་ནས་དཔེ་མང་པོ་ཡོད་ར། དེ་ཚོ་ཚང་མ་གི་ད་སོ་སོ་སྒེར་གྱི་དོན་དག་ཆུང་ཆུང་ཚོ་བློས་གཏོང་བྱས་རྗེས་དོན་དག་ཆེན་པོ་དེ་འདྲའི་ལ་སྒྲུབ་དུས་ཙམ་པ་འདི་ད་མི་ཚེ་འདི་དོན་སྙིང་ལྡན་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁ་རོག་ད་སོ་སོའི་ངོས་ནས་མ་བྱུང་བསམ་པ་བསམ་བློ་ཡོད་རེད་བསམ་མཁན་ཡོད་རེད་བསམ་གྱི་མི་འདུག་སྤྱིར་བཏང་ད་ང་ལྟ་བུ་ཡིན་ན་ད་ཆུང་ཆུང་སྒང་ནས་བཙོན་ཁང་བཅུག་དེ་འདྲ་སོང་ཙང་པའི་ཆབ་སྲིད་ཀྱི་ད་ཅིག་ག་ས་གོ་རྟོགས་རབ་འདྲ་ད་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་ད་ལྟའི་ད་ཆབ་སྲིད་ཀྱི་དེ་འདྲའི་གནས་སྟངས་གོ་རྟོགས་ཐོབ་འདྲ་གང་ཡང་མེད། ལྷག་པར་དུ་ད་བོད་ཀྱི་ལོ་རྒྱུས་དང་འདྲ་ཞེ་པོ་ཤེས་ཀྱི་མ་རེད། ཡིན་ནའི་ད་མི་ང་ཚོས་ད་ག་ཚད་བོད་དེ་རྒྱ་ནག་འོག་ལ་ཨ་ནི་ཤོར་བའི་སྐབས་ལ་ད་དཔེ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་གོང་ལ་གང་ཡང་མ་རེད། ང་ཚོའི་ཕ་མའི་མི་ཐོག་དེ་རེད། དེ་འདྲ་སོང་ཙང་ཨ་ནི་གཙོ་བོ་མི་སོ་སོའི་ཕ་མ་དང་ཨ་ནི་བོད་ནང་ལོགས་ཀྱི་རྒན་རབས་ཚོའི་བཀའ་མོལ་དེ་ཚོ་མང་པོ་གོ་གི་ཡོད་རེད། ཨ་ནི་ད་ལྷག་པར་དུ་ད་ངའི་པཱ་ལགས་དང་ཨ་མ་ལགས་ངོས་ནས་ཨ་ནི་ད་ཅིག་མང་པོ་ཅིག་འདི་འདྲས་གསུངས་པའི་བཀའ་དྲིན་གྱིས་ད་ཅིག་སོ་སོ་ཅིག་སེམས་ཤུགས་རུ་ཅིག་ཆུང་ཆུང་ཞིག་སྐྱེས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ཙང་དེ་འདྲས་ཀྱི་ཐོག་ནས་ད་ཅིག་སེམས་ཤུགས་རུ་འདི་ད་ལྟ་མར་ཅིག་སོ་སོ་ད་ལོ་དེ་གའི་རྗེས་ལ་མར་ཕྱི་བལྟས་ཅིག་ལོ་དུས་ག་སོར་ད་མི་གཅིག་མི་ཚེ་ནང་ལ་དངོས་གནས་བོད་མི་རིགས་དེ་སོ་སོའི་བོད་རྒྱལ་ཁབ་ཅིག་གི་དོན་དག་ལ་སོ་སོའི་མི་རིགས་ཅིག་གི་ད་སོ་སོའི་རྒྱལ་ཁབ་དོན་དག་ལ་དཀའ་ལས་བརྒྱབ་པ་དེ་ད་ང་རང་ངོས་ནས་ད་མི་ཚེ་འདི་ནང་ལ་སྐྱེས་པའི་སྐྱེ་དགོས་ཆོད་པ་ཅིག་ད་ཅིག་ག་སོར་ད་ང་རང་མི་ཚེ་ནང་དོན་དག་ཡག་ཤོས་དུ་འགྲུབ་ཤག་བསམ་པའི་དེ་ག་སོར་ད་སེམས་ལ་སྤོབས་པ་ཞུ་ནས་མི་འདུག་ད་དགའ་ཚོར་ཞིག་འདུག་ལ། བོད་ནང་ལོགས་ལ་ད་བཞུགས་བཞིན་པའི་ཆབ་སྲིད་ད་ལྟ་རྒྱའི་བཙོན་ཁང་ནང་ལ་ད་རྒྱའི་གི་ད་མནར་གཅོད་མྱངས་བཞིན་པ་རེད། ད་ནང་བཞིན་ད་བཙོན་ཁང་ནས་མར་ཕྱི་ལ་གློད་གྲོལ་བྱུང་བ་ཚོ་ལ་དམིགས་བསལ་གྱི་ད་ཁོང་རྣམ་པ་ཚོའི་ཆེད་དུ་ད་ང་ཚོའི་ངོས་ནས་ག་རེ་གནང་དགོས་པ་གཟིགས་ཡོད་ན། ད་ཁོང་རྣམ་ཚོའི་ད་བཙོན་ཁང་ལ་བསྡད་པ་དང་ད་དེ་འདྲས་ཀྱི་ཁོང་རྣམ་ཚོའི་ཆེད་དུ་ད་ང་རང་ཚོའི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་བོད་པའི་གི་ད་གནས་སྟངས་དེ་ཕར་ཨ་ནི་གསལ་བཤད་བྱས། ཨ་ནི་ཁོང་རྣམ་ཚོར་དཀའ་ངལ་ཡོད་པ་དང་ད་བོད་པའི་གི་གནད་དོན་དེ་ད་ང་རང་ཚོའི་བོད་པའི་གི་གནད་དོན་ཐབས་སྐྱོ་པོ་དེ་འདྲས་ཅིག་ཆགས་བསྡད་རེད། བཙོན་ཁང་ནང་ལ་ཡོད་རེད། ཨ་ནི་མི་མང་པོ་ཅིག་ད་ཅིག་སོ་སོའི་རང་ལུས་མེར་སྲེག་བཏང་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ངལ་མང་པོ་ཅིག་བསྐྱོན། དེ་འདྲས་བྱས་བྱས་ད་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་དེ་འདྲས་ད་དུས་ཚོད་ད་ཉམ་ཐག་པོ་སོར་ད་ཐབས་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙ་ནས་ང་རང་ཚོས་ད་འཛམ་བུ་གླིང་ནས་ཡ་ད་ཕར་འདུག་རྒྱབ་སྐྱོར་གནང་རོགས་གྱིས། ང་ཚོའི་བོད་མི་མང་པོ་ཅིག་ད་ལྟ་བར་དུ་བཙོན་ཁང་ནང་ལ་ཡོད། ཁ་ཤས་ཨ་ནི་སོ་སོ་སྨྲ་བརྗོད་རང་དབང་དང་ག་གེ་ཡོད་མ་རེད། དེ་འདྲས་ལ་ཡ་ཨ་ནི་འདུག་རྒྱབ་སྐྱོར་བྱེད་རོགས་གྱིས་བྱས་བྱས་ཨ་ནི་ཕར་ད་སྙན་ཞུ་ཕུལ་ཡ་ད་ག་རེ་ཡིན་ནའི་འོ་འདུག་ཅིག་དེ་བྱས་པ་ཡིན་ན་ཁོང་རྣམ་ཚོ་འདུག་ཕན་ཐོགས་རེད་བསམ་གྱི་ཡོད། བོད་ནང་ལ་ཡོད་མཁན་གྱི་ཆབ་སྲིད་བཙོན་པ་ད་ལྟ་མྱངས་བཞིན་པ་ཡིན་ནའི་རེད། ཟུར་པ་དེ་ཚོ་ཡིན་ནའི་རེད་ར། ཨ་ནི་མ་ཟད་གཞིས་བྱེས་བོད་མི་དེ་ཚོའི་ཆེད་དུ་ད་ང་ཚོས་ཀྱི་བྱེད་ཐུབ་ཡ་གལ་ཆེ་ཤོས་རེད། འོ་དེ་ཁོང་ཚོའི་གི་ག་ལབ་དགོས་རེད། ད་སྒྲ་སྒམ་དེ་བྱེད་དགོས་རེད་ལབ། ད་ང་ཚོ་Voice for the Voiceless ཨོ་འགྲོ། ཨ་ནི་ང་ཚོས་ཀྱི་ད་བོད་པའི་གནས་སྟངས་རྩ་དོན་དེ་ཨ་ནི་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཁྱབ་བསྒྲགས་བཏང་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནི་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་མི་རྒན་པ་ཅིག་ལ་སྐད་ཆ་བཤད་དུས་ང་བོད་པ་ཡིན་ཟེར་ལབ་དང་ལམ་སང་བོད་དོན་སྐོར་ལ་ཚུར་ལ་སྐད་ཆ་བཤད་ཡོང་གི་རེད། ཨ་ནི་དྲི་བ་བཀོད་ཡོང་གི་རེད། ལོ་གཞོན་པ་དེ་ཚོ་ཡིན་པ་ན་ང་བོད་པ་ཡིན་ཟེར་ན་ག་པར་ཡོད་རེད། ག་རེ་རེད་ཟེར་གལ་ཀུ་ཤུ་གོ་ཚུགས་མི་འདུག་ཧ་མ་གོ་ནི་འདི་དཔེ་མང་པོ་འདུག་དམིགས་བསལ་གྱི་ད་ག་ལབ་དགོས་རེད། མི་རབས་གསར་པ་དེ་ཚོ་མང་ཆེ་ང་ཚོ་བོད་དོན་སྐོར་ལ་ཧ་གོ་མི་འདུག་བྱས་ཙང་ང་ཚོ་ཕྱི་ལ་ཡོད་རྒྱུ་དེ་ཚོ་གིས་ནི་ང་ཚོ་གི་ང་རང་ཚོ་ལ་སྨྲ་བརྗོད་ཀྱི་རང་དབང་དེ་ཡོད་དུས་ཙམ་པ་འདི་གོ་སྐབས་འདི་ལེན་བྱས་ནི་ང་ཚོས་ཀྱི་འདི་བེད་སྤྱོད་བྱས་བྱས་ང་ཚོ་བོད་པའི་གནས་སྟངས་ཛ་དྲག་པོ་དེ་ནི་ཁྱབ་བསྒྲགས་བཏང་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གལ་སྲིད་ང་ཚོས་འདི་བྱས་པ་ཡིན་ན་ངས་ད་ལྟ་བོད་ནང་ལ་ཡོད་པའི་ཆབ་སྲིད་བཙོན་པ་ཡིན་ནའི་རེད། ང་ཚོ་གཞིས་བྱེས་བོད་མི་དེ་ཚོ་ལ་ད་ཕྱག་རྟགས་རུ་ཆེ་ཤོས་རུ་ཆགས་ཀྱི་རེད་བསམ་གྱི། བོད་ནང་ལོགས་ཀྱི་ད་ག་ཚོད་རེད། བོད་མི་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ཀྱི་བཀའ་དྲིན་གྱིས་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བོད་མི་ཚོ་དངོས་གནས་ཅིག་ཁ་སྐྱེ་སྐྱེ་རབས་ཅིག་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཁ་སྐྱེ་སྐྱེ་རབས་ཅིག་གི་བོད་དོན་བཤད་རྒྱུ་བྱུང་ཡ་དེ་དངོས་གནས་ཁོ་རང་ཚོའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་བསམ་གྱི་ཡོད། ད་ག་ནང་བཞིན་ད་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཙོ་བོར་བརྟེན་བྱས་ན་ཁོང་གི་གཟི་བརྗིད་འོག་ལ་ཨ་ནི་ང་ཚོ་བྲོས་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་དངོས་གནས་ང་ཚོ་ཅིག་ག་ཚོད་རེད། བོད་པ་ལ་ཅིག་སྨྲ་བརྗོད་ཀྱི་རང་དབང་ཡོད་ཡ་དེ་ཚོ་ད་ང་ཚོ་བོད་པ་ཡིན་ཟེར་བྱས་གང་ཅིའི་ཐོག་ལ་ཅིག་དངོས་གནས་སྤོབས་པ་བྱེད་ཡ་ཡོད་པ་དེ་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ལ་གྲོལ་བསྡད་མཁན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་བཙན་བྱོལ་ལ་ཡོད་མཁན་ཚོས་དུས་དང་རྣམ་པ་ཀུན་ཏུ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་བསྒྲུབས་ཏེ་ཨ་ནི་ང་རང་ཚོས་ད་བཙན་བྱོལ་ལ་ཡོད་མཁན་དེ་གའི་བོད་རིགས་ཆོལ་ཁ་གསུམ་བོད་པ་དེ་ག་ཚང་མ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་གཞིར་བཟུང་བསྒྲུབས་པ་ཡིན་ན་འདིའི་བོད་ནང་ལ་བོད་མི་ཚོ་དངོས་གནས་སེམས་པ་ཧ་ལས་པའི་སེམས་པ་དགའ་པོ་ཡོང་གི་རེད། བོད་ནང་གི་བོད་མི་ཚོ་སེམས་པ་དགའ་པོ་བྱུང་ནས་ང་ཚོ་ལ་བློ་གཏད་བཅོལ་ས་ར་བ་ཅིག་གི་ད་སྙིང་ཉེ་པོ་རེ་ཆགས་པ་ཡིན་ན་ང་ཚོས་ད་ག་སོ་རེད། མ་འོངས་པའི་ཕུགས་ཀྱི་དམིགས་ཡུལ་དེ་ལས་ནི་ཅིག་ག་སོ་རེད། ད་མགྱོགས་པོ་འགྲུབ་ཡ་ད་ཡག་པོ་ཡོང་ཡ་ཐོག་ལ་ཨ་ནི་དངོས་གནས་གྲུབ་འབྲས་ཡག་པོ་ཅིག་ད་ཡོང་གི་རེད་བསམ་པ་དེ་འདྲ་དྲན་གྱི་འདུག་ཨ་ནི་ང་ཚོ་ངས་བཀའ་འདྲི་ཞུ་གཅིག་དེ་ད་ལྟ་ད་ང་ཚོས་ད་བཙན་བྱོལ་ནང་བཞུགས་མཁན་གྱི་ད་ལྟ་ང་ཚོ་ད་གཞོན་སྐྱེས་ནང་ལ་ད་སྤྱི་བཏང་ད་བོད་མི་རིགས་བརྟན་པོ་ཆེད་དུ་ཕོ་མོ་ཁྱད་མེད་ཀྱི་ད་འགན་ཅིག་ཡོད་རེད། ཡིན་པའི་ལྷག་པར་ད་བུད་མེད་ཚོ་ཡང་དམིགས་བསལ་ཡང་ནུས་པ་འདོན་ཐུབ་ཡ་ར་ཅིག་ག་རེ་གཟིགས་ཡོད་ན། ད་བུད་མེད་ཚོ་ལ་དམིགས་བསལ་ནུས་པ་དེ་ཡོད་རེད་ཟེར་ངས་ཞུ་ཐུབ་མི་འདུག་ད་ཡིན་ནའི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་གི་ཡོད་རེད། བུད་མེད་ཟེར་མཁན་དེ་ཁོ་གཅིག་ད་ངང་རྒྱུད་རིང་བ་རེད་ཅིག་ད་ཏོག་ཙམ་སྙིང་རྗེ་ཆེ་རེད་ཅིག་འདི་བཀའ་གནང་གི་འདུག་ཨ། དེ་འདྲ་སོང་ཙང་ད་བུད་མེད་ཀྱི་ཐོག་ནས་ནུས་པ་དམིགས་བསལ་གྱི་ད་དཔེ་བྱམས་བརྩེའི་ཐོག་ནས་ནུས་པ་སྟོན་ཡག་ད་ཅིག་ཕན་རླབས་བྱེད་ཡག་ནུས་པ་ཡོད་རེད་ཟེར་བྱས་བཀའ་གནང་ནས་ཅིག་ད་དེ་འདྲས་ཅིག་ཐོག་ནས་ཕལ་ཆེར་གནང་ཡ་མེད་འགྲོ། ཡིན་ནའི་ད་དེ་ཨ་འདྲ་ཞུ་དུས་ཡང་ཅིག་ང་ཚོ་བུད་མེད་ལ་བསྟོད་པ་ར་ཞུ་བཏང་པའི་བཟོ་ཞིག་འདུག་ང་རང་ངོས་ནས་ད་གང་ཅི་དེ་ཚོ་མེད། སངས་རྒྱས་ཀྱི་བཀའ་གནང་བ་དེ་ཚོ་མེད། ད་མང་མོས་ཀྱི་ཐོག་ནས་གསུང་གི་ཡོད་རེད་བ། ད་བུད་མེད་ཡོད་དོ་ཅོག་ཡང་དག་པ་རེད་ཟེར་ངས་ཞུ་ཐུབ་ཡ་གང་ཡང་མི་འདུག་ཡིན་ནའི་ད་དངོས་གནས་མང་མོས་ཀྱི་ཐོག་ནས་ད་ཅིག་བརྒྱ་ཆ་མང་རུ་ཅིག་ཐོག་ནས་བུད་མེད་ཟེར་མཁན་དེ་ཏོག་ཙམ་ཅིག་ང་ཚོ་ཁྱིམ་ཚང་ཐོག་ནས་དཔེ་བཞག་པ་ཡིན་ནའི་ཞུ་ཡ་འདུག་ཨང་ལ། ད་ཅིག་སྤུ་གུ་ཕ་མ་གཉིས་ཀྱི་ཐོག་ནས་ཡང་ཨ་མ་ཟེར་མཁན་དེ་སྤུ་གུ་ལ་ངང་རྒྱུད་རིང་རུ་བྱེད་ཐུབ་ཡ་རུ་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་ཡང་བུད་མེད་ཀྱིས་ཅིག་ལས་འགུལ་ག་འདྲ་ཅིག་ཐོག་ལ་ཡིན་ནའི་ཡང་ཅིག་ངང་རྒྱུད་རིང་པོའི་ཐོག་ནས་ལས་འགུལ་སྤེལ་ཐུབ་ཡ་ཅིག་མེད་འགྲོ་བསམ་པ་དྲན་གྱི་ཡོད། ཨ་ནི་ད་དེ་བོད་ནང་ལ་ད་བུད་མེད་དེ་ཚོ་གིས་སོ་སོའི་རྒྱལ་ཁབ་ཆེད་དུ་ད་ཞི་བའི་ངོ་རྒོལ་བྱས་གྱེན་ལངས་དེ་འདྲས་འདུག་བྱས་རེད། སྔོན་མ་དེའི་སྐབས་ལ་བུད་མེད་གྱེན་ལངས་དེ་ཨ་ནི་ཀུན་བདེ་ལེགས་ཀུན་བཟང་ལགས་གཙོས་པའི་ཨ་ནི་ཁོ་རང་གིས་དབུ་ཁྲིད་པའི་ངོས་ནས་བུད་མེད་མང་པོ་ཅིག་གིས་ད་སོ་སོའི་སྲོག་བློས་བཏང་ནས་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞི་བའི་ངོ་རྒོལ་བྱས། ཁོ་རང་ཡིན་ནའི་དུས་ཚོད་ད་ལྟའི་ལ་ཡ་ཁོ་རང་ད་འདུག་སེ་འདས་གྲོངས་སུ་སོང་བ་རེད། ང་རང་ཚོ་བཙན་བྱོལ་ལ་ཡོད་པའི་ཨ་ནི་བོད་མི་དེ་ཚོའི་ངོས་ནས་ཨ་ནི་ད་སོ་སོའི་ངོས་ནས་ཅིག་ཆབ་སྲིད་གཅིག་པོ་མ་ཡིན་པ་ཡང་སོ་སོའི་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་གི་ཐོག་ནས་ཕར་ལ་འགྲེམས་སྤེལ་བྱེད་ཡ་ཡིན་ནའི་རེད། ཨ་ནི་བོད་པའི་གནས་སྟངས་ཡི་ཕར་འདུག་སེ་སོ་སོའི་གི་གནས་སྟངས་དེ་ཚོ་ཕར་བཤད་ཡ་འདྲ་པོ་དང་། ཨ་ནི་དེ་ནས་ཨ་ནི་སོ་སོའི་སློབ་སྦྱོང་གི་རྩོམ་ཐོག་ནས་བོད་པའི་གནས་ཚུལ་དེ་ཚོ་ཕར་ཁྱབ་སྤེལ་བྱེད་ཡ་དང་། ཨ་ནི་དེ་འདྲས་ད་ལས་འགུལ་སོ་སོ་སོའི་རྣམ་དཔྱོད་སྤེལ་བའི་ཨ་ནི་ག་རེ་ཡིན་པ་ཡིན་ནའི་ཨ་ནི་སྤེལ་ཡ་ཡོད་རེད་བསམ་གྱི་ཡོད། ཁ་ལོ། ད་ང་རང་རོ་ཆ་མཚོན་པ་ཡིན་ན་ད་ལྟ་སྨན་ཞབས་ལས་ཀ་ལ་སློབ་སྦྱོང་བྱས་རེད། ད་ལྟ་སོ་སོའི་སློབ་སྦྱོང་དེ་དང་འབྲེལ་བ་ཡོད་རྒྱུ་ད་ཁ་ལོ་ང་རང་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་ཡོད་ན་ད་ག་དུས་ནས་ཡིན་པ་ར། ཨ་ནི་དམིགས་བསལ་གྱི་ད་ང་ཚོ་བཙན་བྱོལ་གཞུང་གི་ཡན་ལག་ད་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཁ་ལོ་ལས་གཞི་དེ་འདྲའི་སྤེལ་བ་ཡིན་ན་དེ་ཚོ་ནང་ལ་ཆ་ཤས་ལེན་ཡ་དེ་འདྲའི་སྒང་ལ་ཨ་ནི་འདོད་པ་ཆེན་པོ་ཡོད། ཨ་ནི་དེ་ནང་བཞིན་ད་ང་ཚོ་བཙན་བྱོལ་ལ་སླེབས་ཨ་ནི་སློབ་སྦྱོང་གོ་སྐབས་རག་བྱས་ཆེད་ལས་པ་མང་པོ་ཞིག་ལ་གོ་སྐབས་རག་གི་ཡོད་རེད། ཨ་ནི་གོ་སྐབས་རག་པ་ཡིན་ན་སློབ་སྦྱོང་དེ་མུ་མཐུད་ནས་ག་ཚོད་བྱེད་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་ལ་ད་ནུས་པ་མ་སོང་ཤུགས་ཆེ་བ་ཡོད་རེད་བསམ་གི། ད་ང་ཚོ་བོད་ནང་དངོས་ཡོད་གནས་སྟངས་དེ་ཚོ་ངོ་སྤྲོད་བྱས་ལ་ཡང་བུ་མོ་ཡིན་པའི་ཆ་ནས་དམིགས་བསལ་གྱི་ཡང་ནུས་པ་ཆེ་བ་ཐོན་གྱི་ཡོད་པ་དེ་འདྲས་ཡང་གཟིགས་པ་བྱུང་ཡོད་ན། དེ་འདྲ་ཏན་ཏན་བྱུང་། ང་འདི་ལ་སླེབས་བྱས་ད་ལྟ་ང་ཚོ་འདི་ལ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ནང་ལོགས་ལ་ཞུ་གཏུག་བྱེད་ག་འགྲོ་གི་རེད། ཨ་ནི་ཞུ་གཏུག་བྱེད་ག་དེ་འདྲ་ཐེངས་བཞི་ལྔ་ཕྱིན་པ་ཡིན། ད་འོང་དུས་འགྲོ་དུས་ང་ཚོ་ཁྱད་པར་འདྲ་བོ་ག་རེ་མཐོང་གི་འདུག་ལབ་ན། ང་ཚོ་བུ་མོ་གཅིག་གིས་སྐད་ཆ་བཤད་དུས་ཙམ་པ་ད་ཨིན་ཇི་ནང་ལ་ཞུས་པ་ཡིན་ན་ཨི་མོ་ཤི་ནལ་སོ་ཆགས་ཀྱི་འདུག་ད་སོ་སོའི་གི་སེམས་ཚོར་གང་ཚོད་མར་བཏོན་ཨ་ནི་ཁ་རོག་རོག་ངུ་ས་ལ་ངུ་དེ་འདྲས་བྱེད་དུས་ཨ་ནི་ང་ཚོའི་ད་གྲོས་ཚོགས་ནང་གི་ཚོགས་མི་འཐུས་མི་དེ་ཚོར་སྐད་ཆ་བཤད་དུས་བུ་མོ་དེ་ཚོ་གིས་སོ་སོའི་ལོ་རྒྱུས་དང་སོ་སོ་གི་ཁ་ལོ་ད་བོད་ཀྱི་ནང་གི་གནས་སྟངས་དང་སོ་སོའི་ནང་སྒྲུང་དང་མཉམ་དུ་ཚུར་མཐུད་སྐད་ཆ་བཤད་དེ་འདྲས་བྱེད་དུས་མི་ཕར་ཕྱོགས་དེ་ལ་སེམས་འགུལ་མང་ཐེབས་ཀྱི་རེད་ཞེས་མཐོང་བྱུང་། ད་ལྟ་བར་དུ་དངོས་གནས་སྐྱོ་གི་ནང་གཅིག་གི་ལོ་ངོ་དེ་གའི་ནང་ཧ་ལས་པའི་སྐུ་ལས་བསྐྱོན་བྱས་ཨ་ནི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ངོས་ནས་ཚང་མ་ལོག་གིས་ང་ཚོ་བོད་པ་ཟེར་ཡ་གཅིག་གི་ད་ཡོད་བསྟན་རྒྱུ་དེ་ད་ལོ་ངོ་ཁ་ཤས་ཅིག་ནང་ལོགས་འཐོར་འགྲོ་གི་ཡོད་པའི་ཚོར་སྣང་འདྲ་བོ་ཅིག་དངོས་གནས་ཅིག་སེམས་པ་མ་སྐྱིད་པ་འདྲ་བོ་ཞིག་ད་སེམས་ཕངས་པོ་འདྲ་བོ་ཞིག་ད་ག་རེ་ཆགས་ཡོད་རེད་བསམ་ས་དེ་འདྲ་དྲན་སོང་། སེམས་ནང་ལ་སེམས་ཁྲལ་བྱུང་སོང་། དེ་ཡིན་ནའི་ལས་ད་ད་ལྟ་མི་ཅིག་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་ཐོབ་པ་ཞུ་ནས་མི་འདུག་ད་གང་ཅི་གནས་སྟངས་མཁྱེན་མཁན་གྱི་ཡང་ང་ཚོ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་གིས་ཡང་དེ་ཚོ་དེ་གནས་ཚུལ་སྡུག་ཅག་གང་ཡང་མ་རེད། འདི་ད་ཞེ་དྲག་གོ་གི་འདུག་ད་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་སོ་སོ་སོའི་ད་ཅིག་ག་སོ་རེད། ད་སྨྲ་བརྗོད་ཀྱི་རང་དབང་སོགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་བྱུང་བ་རེད་མ་གཏོགས་ཅིག་གཞི་རྩའི་ད་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡོད་རེད། དེ་འདྲའི་གི་ཡང་གོ་ཡོང་དུས་ཙམ་ལ་སེམས་ལ་ཏིག་སོ་སོ་ལ་སེམས་གསོ་འདྲ་པོ་ཅིག་ཡོང་གི་འདུག་ད་དེ་འདྲ་ཅིག་ཡིན་པ་ཤོག་ཨ་བསམ་པ་འདྲ་པོ་ཅིག་དྲན་གི་འདུག་བོད་མི་མང་ཆེ་བ་དེ་དངོས་གནས་ད་བོད་མི་རིགས་དེ་ད་ང་རང་ཚོ་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཡིན་བསམ་པ་འདྲ་ཅིག་བོད་པ་ཟེར་གྱི་བསམ་བློ་དེ་ཡོད་བསྟན་རྒྱུ་ཅིག་ད་དངོས་གནས་ཁོ་ན་གསུངས་པ་ནང་བཞིན་ཅིག་ད་ཡིན་ཡག་གི་རེ་བ་ཞུ་གི་ཡོད། དེ་མ་གཏོགས་གཞན་ང་ཚོ་ད་ད་ལྟ་ཨོ་ཙི་དངོས་གནས་ད་སྐབས་ཅིག་རིང་ག་ལ་ཨ་ནི་དཔེ་ད་ཞུ་ཅིག་ཧ་ལམ་ང་ཚོ་བཙན་བྱོལ་ལ་སླེབས་ཡག་དེ་ཆོལ་ཁ་གསུམ་མ་མཐུན་པ་ཅིག་སླེབས་བསྟན་རྒྱུ་འདྲ་བོ་ཅིག་ཆགས་པའི་ཚོར་སྣང་འདྲ་བོ་ཅིག་ཁོ་བསམ་བློ་དེ་འདྲའི་འཁྱེར་མཁན་དེ་འདྲའི་མཐོང་ཡོང་དུས་སེམས་ཕམ་གི་འདུག་ང་ཚོ་དངོས་གནས་ད་ཅིག་བཙན་བྱོལ་ལ་གྱར་ཡག་དེ་ང་ཚོ་ཆོལ་ཁ་གསུམ་མ་མཐུན་པའི་དོན་དག་གླེང་རྒྱུ་མ་རེད། ང་ཚོ་ལྟོ་གོས་འདང་གི་མི་འདུག་ཟེར་བྱས་གླེང་རྒྱུ་མ་རེད། དེ་འདྲའི་སོང་ཙང་ད་དེ་ཚོ་ཚང་མ་ལ་ང་ཚོ་བོད་པའི་ཡོད་དོ་ཅོག་གི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་ཞུ་ཡ་ཡིན། གནས་ཚུལ་འདྲ་པོ་ཅིག་སྤྱི་ཚོགས་ནང་ལ་ཡག་པོ་ཡོང་གི་རེད། སྡུག་གི་ད་སྡུག་ཅག་ཡོང་སྲིད་པ་ད་གནས་ཚུལ་ཡག་ཉེས་གཉིས་ཆར་ཡོད་རེད་མི་ཤེས། ཡག་པོ་གཅིག་པོ་བྱས་ནས་ཁོ་ཡོང་ཡ་ཡོད་མ་རེད། ཨ་ནི་སྡུག་པོ་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལ་ད་མི་ས་དེ་རྣམ་དཔྱོད་འདྲ་མི་འདྲ་ཡོད་རེད། བསམ་བློ་འདྲ་མི་འདྲ་ཡོད་རེད། སོ་སོ་སོའི་གཅིག་གི་བསམ་ཚུལ་འདྲ་པོ་དེ་འདྲས་ཡོང་བྱས་དེ་འདྲས་གནས་ཚུལ་ཡོང་སྲིད་པ་རེད་བསམ་གྱི་ཡོད། ཡོང་བའི་ནས་ལས་དེ་ལས་སོ་སོས་ད་དེ་འདྲ་པོ་ཅིག་ག་སོ་རེད། སྡུག་ཅག་ད་སོ་རེད་ག་སོ་ཞིབ་ཞིབ་ཅིག་གི་མཐོང་གི་མི་འདུག་ད་དེང་སང་སྤྱི་ཚོགས་ཁོ་རེ་སྐོར་ཡར་རྒྱས་འགྲོ་འཕྲུལ་ཆས་དེ་ཚོ་ད་འདི་འགྲོ་དུས་ཚེ་ནས་ནི་འདྲ་མི་འདྲ་མང་པོ་ཡོད་དེ་ཡོང་སྲིད་ར། ཡིན་ནའི་ལས་ད་སྐྱོན་བརྗོད་བྱེད་མཁན་ད་ཅིག་ཚང་མ་ག་རེ་ཡིན་པ་ཡིན་ནའི་ལས་ཁོ་རང་གི་བདེན་པ་འདུག་གས། བདེན་པ་འདུག་ན་ཨ་ནི་དེ་ལས་བདེན་པ་ཡོད་པ་དེ་ལ་འགན་མ་བྱེད་བྱས། བདེན་པ་མེད་པ་བྱས་བྱས་ཁོ་གནས་ཚུལ་འདྲ་ཡོང་གི་ཡིན་ནའི་དེ་ཚོ་ལ་སྐྱོན་བརྗོད་བྱས་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་ལས་ཕན་ཐོགས་རེད་བསམ་གྱི་ཡོད། ང་ཚོ་ལ་དགོས་ཡ་དེ་རང་དབང་རང་བཙན་ཡིན་ནའི་རེད། ཨ་ནི་རང་སྲིད་རང་སྐྱོང་ཡིན་པ་ཡིན་ནའི་ང་ཚོའི་གི་མཐར་ཐུག་གི་འབྲས་བུ་དེ་ཐོན་པ་ལ་ང་ཚོ་ལ་གཅིག་སྒྲིལ་མེད་པ་ཡིན་ན། ཡོང་མ་སྲིད་པ་རོ་ཅིག་རེད་དོ། བྱས་ཙང་ང་ཚོའི་ངོས་ནས་ད་ཆོལ་ཁ་ཆོས་ལུགས་དེ་འདྲའི་རྩོད་མ་བསྡད་པ་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཅིག་གང་ལ་ད་ལྟ་ང་ཚོ་དྲ་རྒྱ་སྒང་དེ་འདྲ་ལྟ་བ་ཡིན་ན་ད་དཔེ་འཁྲུག་བསྡད་རྒྱུ་བཟོ་འདྲ་ཞིག་འདུག་ཡིན་ན་ཡང་དངོས་སུ་འདི་ད་ང་རང་ཚོ་འདུ་བ་གི་ཚོགས་པ་ཆུང་ཆུང་ཞིག་ན་དེ་འོ་ར་འོང་དེ་འདྲ་གི་ད་སྤྱི་པའི་དོན་དག་དངོས་གནས་སྒྲུབ་དུས་སུ་མ་ཡང་མི་ཚང་མ་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་ཤུགས་ཆེ་རུ་ཞིག་མཐོང་གི་འདུག་ད་དྲ་རྒྱ་ཐོག་ལ་ལྟ་བ་ཡིན་ན་ད་ཨ་ནི་ཞེ་པོ་ཞིག་འཁྲུག་བསྡད་པ་བཟོ་འདྲ་ཞིག་དང་། ཡིན་ནའི་དངོས་སུ་གནས་སྟངས་ལ་ཨ་ནི་ཡང་ང་ཚོ་བོད་པ་ནང་ལོགས་ལ་དངོས་གནས་དོན་དག་ཆེན་པོ་སྒྲུབ་དུས་སུ་མ་རྡོག་རྩ་གཅིག་སྒྲིལ་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་འོན་ཏེ་ཁ་ལ་མ་འོངས་པའི་ཆེད་དུ་རེ་བ་ཡང་ཆེན་པོ་ཡོང་གི་འདུག་ལ། ཨ་ནི་སོ་སོའི་ངོས་ནས་སྤོབས་པ་ཡང་ཡོང་། བོད་པ་ཡིན་པའི་སྤོབས་པ་ཡང་ཡོང་གི་འདུག་ཆོས་ལ་ཡིན་པས་ན་ད་ད་ལྟ་དགེ་བཤེས་མ་ད་ལོ་རིམ་གསུམ་པ་བར་དུ་དུས་སུ་བསླབ་པ་སློབ་གཉེར་གནང་བཞིན་པ་རེད་བ། དེ་འདྲ་སོང་ཙང་ད་ཆོས་ལ་སྔོན་ད་གི་ད་ལྟ་དགེ་བཤེས་མ་ད་བསླབ་པ་སློབ་གཉེར་དེ་ཚང་མ་ཐོན་ཚར་བའི་རྗེས་ལ་ཡ་ད་གང་ཞུ་བོད་པའི་གི་ད་བོད་མི་རིགས་ལ་ད་དམིགས་བསལ་ཞབས་ཕྱི་ག་རེ་ཞུ་ཐུབ་པ་ཅིག་དགོངས་ཀྱི་ཡོད་ན། ད་ང་རང་གི་ངོས་ནས་ད་འདི་བར་དུ་སོ་སོའི་སློབ་སྦྱོང་བྱས་འདྲ་བྱས་བྱས་ནས་དངོས་འབྲེལ་སོ་སོའི་ད་སློབ་སྦྱོང་བྱས་ནས་སློབ་སྦྱོང་འདྲ་ད་སོ་སོ་ཐོན་ཡ་འདྲ་ད་དེ་འདྲའི་གི་གོ་སྐབས་འདྲ་ཡག་པོ་འདྲ་བྱུང་པ་ཡིན་ན་ནི་ཨ་ནི་སོ་སོའི་ངོས་ནས་ད་དུས་ཚོད་དཔག་གི་སོ་སོ་གང་ཐུབ་ཅིག་ག་རེ་ཡིན་ནའི་ད་བྱེད་ཡ་ཡོད་རེད་བསམ་གྱི་ཡོད་རེད་བ། ཨ་ནི་ཅིག་སྤྱི་པའི་ལས་ཀ་ཡིན་ནའི་ལས་ཅིག་བྱེད་ཡ་ཡོད་རེད། ཨ་ནི་སོ་སོའི་ངོས་ནས་ད་ཅིག་གང་སོ་སོས་ཤེས་པ་དེ་མི་ལ་ཕན་ཐོགས་པ་འདྲ་བྱེད་ཐུབ་པ་བསམ་ན་ནི་སོ་སོས་ད་ག་རེ་ཡིན་ནའི་བྱེད་ཡ་ཡོད་རེད། ཨ་ནི་དུས་རྒྱུན་དུ་ཨ་ནི་སོ་སོའི་གི་ད་ད་ལྟ་བར་དུ་ཆོས་བྱས་པ་དེ་ཨ་ནི་ཕར་ལ་རྐྱང་རྐྱང་མིན་བྱས་སོ་སོའི་རང་རྒྱུད་ལ་ཕར་ཚུར་བལྟ་ནས་ཨ་ནི་སོ་སོས་བྱས་པ་དེ་ཨ་ནི་ནང་པའི་ཆོས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་སོ་སོའི་ནམ་རྒྱུན་སྤྱོད་ལམ་འཁྱེར་སྟངས་དང་ཨ་ནི་ཅིག་སོ་སོའི་བསམ་བློ་བཏང་སྟངས་དང་ཨ་ནི་དེ་ཚོ་ལ་ཡ་ཨ་ནི་ད་ག་རེ་ཡིན་ནའི་སོ་སོ་བྱས་པ་བྱས་འགྲིག་གི་འདུག་འགྲིག་གི་མི་འདུག་ང་རང་མཐུན་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བསམ་ནས་ཨ་ནི་དེ་འདྲས་ཀྱི་སོ་སོ་ཨ་ནི་བསམ་བློ་བཏང་ནས་ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་ཡིན་ནའི་འདྲ་ག་རེ་ཡིན་ནའི་ད་སྤྱི་ཚོགས་ནང་བསྡད་ནས་ཁོ་ག་རེ་ཡིན་ནའི་ལས་ཕར་ཚུར་ཚང་མའི་ཐོག་ལ་ཅིག་བྱེད་ཐུབ་ན་ཨ་ནི་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་བསམ་གྱི་ཡོད། ང་ཚོའི་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་བུད་མེད་མིག་དཔེ་ལྟ་འོས་པ་དེ་འདྲ་དཔེ་མང་པོ་ཡོད་རེད་བ། ད་ང་ཚོ་མང་ཆེ་ཧ་གོ་རེད་བ། ཨ་ནི་ཁོང་ཚོ་ལ་མིག་དཔེ་ལྟ་བྱས་ཨ་ནི་སོ་སོའི་ངོས་ནས་ནུས་པ་གང་ཡོད་ཅི་ཡོང་གིས་ཨ་ནི་བོད་དོན་སྒང་ལ་སྐད་ཆ་བཤད་ཡ་ཡིན་ནའི་རེད། ཨ་ནི་བོད་དོན་གྱི་ལས་འགུལ་ཁག་ལ་འཆར་གཞི་ལེན་ཡ་ཡིན་ནའི་རེད། ཨ་ནི་སོ་སོ་གིས་ག་རེ་འཇོན་པ་དེ་ལ་བབས་པའི་ཨ་ནི་ཁ་ལོ་ད་ནམ་རྒྱུན་དུ་ནས་སྐད་ཆ་བཤད་ཡ་དང་འཆར་གཞི་ལེན་ཡ་འདི་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་མི་རེ་གཅིག་སོ་སོའི་སྒེར་གྱི་དོན་དག་གཅིག་པོ་ཞིག་བསམ་བློ་བཏང་བྱས་བསྡད་དེ་ན་ཨ་ནི་འདུག་ལྟ་དུས་ཙམ་པ་སོ་སོའི་གྲུབ་འབྲས་ཡག་པོ་ཐོན་གྱི་རེད་ཞུ་ཡ་རེད། དེ་ལས་ཡང་སྤྱི་ཚོགས་ཀྱི་ཞབས་ཞུ་བྱེད་བྱས་ཨ་ནི་ད་ཕྱི་ལ་རྗེས་སུ་ནི་ཁ་ལོ་མི་ཕྱི་མི་ཞིག་ལྟ་དུས་ཙམ་པ་ཨ་ནི་སོ་སོ་གི་འདོད་བློ་ད་ག་རེ་བློ་ཚིམ་པ་བྱོས་ར། འོན་ཏེ་སོ་སོའི་སྒེར་དོན་སྒྲུབ་རྒྱུ་དེ་ལས་དཔེ་ལྡབ་ཁ་ཤས་ཀྱིས་ཆེ་གི་རེད་བསམ་གི། བྱས་ཙང་ང་ཚོས་སོ་སོའི་ངོས་ནས་ནུས་པ་གང་ཡོང་ད་སོ་སོའི་གི་ཤེས་ཡོན་གྱི་ག་རེ་འཇོན་ཐང་ཡིན་ནའི་རེད། སོ་སོའི་གི་ག་རེ་གི་འཇོན་ཐང་ཡིན་ནའི་འོན་ཏེ་གི་ད་ཉིན་རེ་ཉིན་རེ་བོད་དོན་སེམས་ལ་བཞག་བྱས་ནི་ལས་ཀ་ནང་འཆར་གཞི་ལེན་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་བོད་མི་རིགས་འདི་ལ་ད་བདེ་སྐྱིད་ཉི་མ་ཤར་ཡ་དེ་སྒུག་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་ཆིབས་གནང་ཡ་དེ་སྒུག་བསྡད་ཡོད། ད་དེ་འདྲས་ལ་རེ་བ་ད་དཔེ་སྨོན་ལམ་ཡིན་ནའི་ག་དུས་ཡིན་ནའི་དངོས་གནས་ང་ཨ་མ་ལགས་ཀྱིས་སྨོན་ལམ་བསླབ་གནང་པ་དེ་ངའི་པཱ་ལགས་ཨ་མ་ལགས་ཀྱིས་བསྐྱོན་པ་ང་རང་དྲན་གྱི་འདུག་ཨ་ནི་ག་དུས་ཡིན་ནའི་སྨོན་ལམ་ཅིག་གནང་གནང་མི་རེད། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པོ་ཞིག་མགྱོགས་ནས་མྱུར་དུ་བོད་མི་མང་དང་ཞལ་མཇལ་སྐྱོན་དགོས་ཤོག་གསུང་ཐོས་སྐྱོན་དགོས་ཤོག་ཨ་འདྲ་སེ་སྨོན་ལམ་བསླབ་གནང་གི་རེད། བོད་རང་བཙན་སྐྱོན་ན་མྱུར་དུ་རག་པ་ཤོག་སེ་སྨོན་ལམ་བསླབ་གནང་གི་རེད། བྱས་ཙང་ད་ངའི་ཕ་མ་གཉིས་ནས་གཙོས་པའི་ད་བོད་ནང་ལོགས་བོད་མི་གྲངས་ལས་འདས་པ་སྨོན་ལམ་འདི་བརྒྱབ་ནས་ཨ་ནི་ད་སྐུ་ཚེ་ད་རྫོགས་ཚར་རེད། ད་དུང་བོད་མི་གྲངས་ལས་འདས་པ་སྨོན་ལམ་འདི་བརྒྱབ་ནས་སྒུག་བྱས་བཞུགས་ཡོད་རེད། འདི་འདྲ་སོང་ཙང་ད་སོ་སོས་ད་ཅིག་བོད་ནང་ལོགས་ལ་ཅིག་ག་ཚོད་རེད། གནས་ཚུལ་འདི་ཚོ་སོ་སོའི་ངང་ལས་མྱོང་རྟོགས་བྱུང་བ་རེད་ལ། སོ་སོས་མཐོང་བ་མང་པོ་བྱུང་བ་རེད། འདི་ཡིན་དུས་ད་བཙན་བྱོལ་ནང་ལོགས་སླེབས་པའི་རྗེས་ལས་མི་སྐྱབས་མགོན་རིན་པོ་ཆེ་གིས་དང་པོ་བྱེད་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་འདུག་སེམས་ཤུགས་མ་ཆག་པ་བྱེད་གསུངས། ང་ཚོ་ལ་ག་དུས་ཡིན་ནའི་བཀའ་དེ་འདྲ་གནང་གི་འདུག་བྱས་ཙང་ཨ་ནི་ད་ང་ཚོ་བཙན་བྱོལ་སླེབས་ནས་ད་དུང་ང་ཚོ་ད་དེ་ག་ཚོད་རེད། ད་དེ་ང་ཚོ་ལ་སྐྱིད་པའི་ཉི་མ་ཤར་རྒྱུ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་འདི་གས་ད་དགུང་ལོ་16་ནས་ད་ད་ལྟ་བར་དུ་དགུང་ལོ་ད་ག་ཚོད་ཡར་ཕེབས་ཕེབས་ད་དུང་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་སྐུ་ལས་དེ་ཚོ་སྐྱོན་དུས་ཨ་ནི་འདི་གས་ཚང་མ་ང་ཚོ་བོད་མི་རིགས་དེའི་ཆེད་དུ་ཡིན་དུས་ང་ཚོ་བོད་མི་མི་རེ་ངོ་རེ་ལོས་ཡིན་བསམ་པ་དྲན་གྱི་འདུག་ཨ་ནི་ང་རང་ལྟ་བུ་ཡིན་ན་དངོས་གནས་ཆབ་སྲིད་གོ་རྟོགས་དང་སློབ་སྦྱོང་དང་ག་གེ་མེད་བཞིན་ད་ནི་ང་ཡང་གང་ཡང་བྱེད་ཐུབ་མི་འདུག་ད་ང་རང་གིས་བྱེད་ཐུབ་པ་འདི་ཧུར་ཐག་པ་ཐག་བྱེད་བསམ་པ་ཅིག་ག་དུས་ཡིན་ནའི་ཡོད། དེ་འདྲ་སོང་ཙང་ད་ཅིག་སོ་སོའི་ནུས་པ་གང་ཐོན་ཡག་སུ་ཡོད་མ་རེད། དེ་ལས་ཧུར་ཐག་པ་ཐག་བྱེད་དགོས་ད་ང་རང་ཚོ་བོད་མི་མི་རེ་ངོ་རེ་འོས་འགན་རེད་བསམ་པ་ཞིག་དྲན་གྱི་འདུག་གངས་ལྗོངས་ཡ་གངས་ལྗོངས་ངའི་བྱིས་པའི་རྒྱལ་ཁབ། རྒྱལ་ཁབ་ཀྱི་སྲོག་རྩ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཁོང་ཡིད་བཞིན་ནོར་བུ། གལ་སྲིད་བོད་མི་ས་ཡ་དྲུག་གི་རྡོག་རྩ་གཅིག་སྒྲིལ་གནང་ན། ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཅིག་ཤར་ཡོང་། ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཅིག་ཤར་ཡོང་།